འོ་དྲ་གྲོགས་ཚང་མ་ལ་ཨ་ནི་སྔ་དྲོ་བདེ་ལེགས། ཨ་ནི་ད་འདི་ད་ལྟ་རོ་ཛི་ཏན་ཨེབ་ལབ་ནས་འདི་རྩེད་མོ་རྩེ་ས་འགྲོ། རྩེད་མོ་རྩེ་ཡ་འདི་ཁ་པར་ནང་ལ་ཨེབ་འགྲོ་ཆོག་རེད། ཨ་ནི་ད་རོ་ཛི་ཏན་ཨེབ་དེ་ནི་ག་རེ་ཡིན་ལབ་ན། རྩེད་མོ་རྩེ་ཡིན་ན་ཨ་ནི་ད་ཏིས་ཏིས་པེ་ཤ་ཏིས་ཏིས་རག་དེ་རེད། ཡིན་ན་ཡང་འདི་ལ་གཅིག་ཆ་རྐྱེན་ཞིག་ཡོད་རེད། ག་རེ་སྒོར་མོ་200་མ་ཟིན་ན་ཨ་ནི་འདི་པེ་ཤ་འདི་བཏོན་ཐུབ་ཀྱི་མ་རེད། ཡིན་ནའི་ད་རྩིས་བསྡད་ན་ཡང་ཨ་ནི་སྒོར་མོ་མང་ཤོས་གཅིག་འགྲོ་ཞིག་འདི་བཏོན་ཆོག་གི་འདུག་ད་ག་ལེ་ག་ལེ་ཁོང་ཚོས་འདི་གདམ་ག་འགྲོ་ཞིག་སྤྲད་ལེ་འདུག་དེ་ནས་ཨ་ནི་ཡང་སྒོར་མོ་བཞི་བཏོན་ཆོག་གི་འདུག་འོ་དེ་འདྲ་འགྲོ་བྱས་ནས་ངས་བཏོན་ཡིན། བཏོན་ཐུབ་ཀྱི་འདུག་ཨ་ནི་པེ་ཊི་ཨེམ་བྱས་ཨ་ནི་ཡག་ཤོས་པེ་ཊི་ཨེམ་རེད་ཤག་གཞན་པ་ཨེ་ཀའུན་ཊི་དེ་འདྲ་ཨེཌ་བྱས་ན་དེ་འདི་ནི་ཨེ་ཀའུན་ཊི་པེ་ཊི་ཨེམ་ཡག་ཤོས་རེད་ཤག་འོ་ཨ་ནི་འདི་ནང་ལ་མཚམས་མཚམས་འདི་ཨེ་ཌི་ཊགས་འགྲོ་ཁྱབ་བསྒྲགས་དེ་འདྲ་སླེབས་རེད། ཨ་ནི་དེ་ཚོ་ད་དེ་ཚོ་ནེམ་ར་དེ་ལྟ་ན་ཨ་ནི་འདི་ལ་ཨ་ནི་འདི་ཀོ་ཡིན་རག་ལེ་རེད། ཀོ་ཡིན་250་ལ་ཨ་ནི་སྒོར་མོ་1་ཆགས་པ་རེད། ཨ་ནི་ད་མཚམས་མཚམས་དུས་ཚོད་སྟོང་པ་ཡང་ད་ལྟ་དེ་ཚོ་འཕྲོ་བརླག་འགྲོ་ཚུལ་བྱེད། ད་ལྟ་བཞག་བཞག་ན་ཀམ་པ་ནི་གི་ཉི་མ་གཅིག་གི་དེ་ཚར་ན་ཨ་ནི་ཉི་མ་རེ་རེ་1.5་དེ་འདྲ་བྲིས་ད་དེ་ཚར་ན་རྫོགས་ར། འོ་དེ་ཨ་ནི་གེམ་དེ་འདྲ་རྩེ་ན་ཡག་པོ་རེད། དེ་འདྲ་འདུག་གན་འདུག་དེ་འདྲ་གན་བོ་ཊལ་ལ་བོ་ཊལ་ཏོ་ར་ཅོ་རེད། འོ་དེ་གན་ཨེན་བོ་ཊལ་ལ་ཅོ་རེད། འོ་དེ་ཨ་ནི་ཤི་ཏམ་འགྲོ་ཤི་ཏོ་ར་རེད། ད་མེ་མདའ་ཤོ་རེད། འོ་དེ་ཨ་ནི་ཤི་ཏམ་དེ་འདྲ་འདུག་ད་ཏོ་ཤི་ཏམ་ད་མེ་མདའ་ཤི་ད་འོ་དེ་མེ་མདའ་དེ་ཁ་དེ་ཤི་ཏམ་དེ་ཁ་ཐུག་ལི་ར་འདི་ག་ལེན་དགོས་རེད། ཨ་ནི་ཁ་ཆོ་དེ་ལ་ཨ་ནི་ཚེ་བརྟན་བྱེད་དགོས་ཤི་ད་འོ་དེ་ང་རེད། ཁ་ཆོ་དེ་ལ་ད་གདོང་པ་བྱེད་དགོས་ཤི་ད་པར་ཡིན་རྒྱུ་དེ་ང་རེད། ཨ་ནི་པར་ཡིན་རྒྱུ་དེ་མི་གཞན་པ་རེད། ད་དེ་ངས་རྩིས་མི་ག་འདྲ་ཞིག་རྩིས་དགོས་ཀྱི་མི་འདུག་ལབ་དགོས་རེད། འོ་ཨ་ནི་འདི་བྱས་ནས་མེ་མདའ་དེ་ད་དེ་ཁ་ཐུག་ཤི་གུ་དེ་ཤི་ཏམ་དེ་ག་ལི་དེ་མེ་མདའ་ཤི་ར་ནི་མེ་མདའ་དེ་དཔེ་སེར་པོ་ཆགས་རེད། ཨ་ནི་མེ་མདའ་དེ་ཤི་ཏམ་བཙོས་ར་ནི་གང་ལ་ཨ་ནི་གྲངས་ཀ་ཡར་འཕར་འཕར་འགྲོ་རེད། ཨ་ནི་ཁྱོད་ཀྱིས་ད་སྐོར་ར་གཅིག་གང་ཚང་ལ་མེ་མདའ་ཚང་མ་དཔེ་ཐིག་པོ་ཚང་མ་མདེའུ་ཨ་ནི་དྲུག་ཡིན་ན་སྤྲེལ་ཐིག་པོ་དཔེ་ཆུང་མདེའུ་དྲུག་གཅིག་གང་ཚང་གི་སྐོར་ར་གཅིག་གང་ཚང་རྫོགས་ཚར་ན་ཨ་ནི་ཡང་དེ་མགྱོགས་པོ་མགྱོགས་པོ་བྱས་ནས་ཨ་ནི་ཡང་དེ་དུ་ཆུ་ནང་ནས་འཐུང་སའི་གི་ཅིག་ལྕགས་དྲིལ་རུ་ཞིག་རེད། འོ་དེ་ལ་མེ་མདའ་གཞུས་ན་ཡང་དེ་དེ་འདི་གི་ཅིག་དེ་ད་འོ་ད་ང་ཤོར་སོང་། ད་ཡང་ངས་མགོ་ནས་ཤི་ཚར་གོ། འོ་དེ་མཚམས་མཚམས་ཡང་ཤོར་དགོས་རེད། ཡང་མཚམས་མཚམས་མི་དཔེ་ཡག་པོ་དེ་འདྲ་འཁྱེར་ན་ཡང་སོ་སོ་ཤོར་འགྲོ་གི་རེད། ཡང་མཚམས་མཚམས་མི་དེ་སོ་སོ་འདྲ་བོ་འདྲ་བོ་འཁྱེར་ན་ཡང་ཐབས་འགྲོ་གི་རེད། ངས་ཅིག་ཐབས་ཤོར་དེ་འདྲ་ད་རྩེད་མོ་ལ་ཡོང་དེ་ར། འོ་དེ་ངས་ཡང་ཤི་གུ་ཅིག་ད་གཅིག་གཅིག་གཅིག་པ་ཆགས་སོང་། འོ་ད་དེ་ཡང་ང་གསུམ་ཆགས་སོང་། ད་ང་དྲུག་ཆགས་སོང་། ད་ད་ལྟ་མི་དེ་ཡང་ཅི་ཞིག་ང་ལ་ཅི་ད་སྐྱོ་བ་ཞིག་བྱ། ཨ་ནི་འོ་དེ་འདྲ་ཞིག་ད་དེ་སྐར་ཆ་42་བྲིས་རེད། སྐར་ཆ་42་ད་ལམ་སང་ར་སྐར་མ་གཅིག་ནང་སྐར་ཆ་60་40་60་བྲིས་རེད། ཨ་ནི་སྐར་ཆ་10་ཡོད་ད་རེད། རྫོགས་དེ་གི་ད་སྐར་ཆ་འགྲོ་དེ་རེད། སྐར་ཆ་རྫོགས་ད་ཨ་ནི་སྐར་ཆ་རྫོགས་ནས་སུ་མང་ཤོས་ནས་འོ་དེ་ཐག་པོ་རེད། ད་ཡང་ང་ཤོར་ཞིག་མི་གཞན་པ་དེ་17་འགྲོ་དེ་ད་ང་19་ད་འོ་ཐབས་གཅིག་པ་ལས་ད་དེ་ཡང་ཐབས་ཤོར་དེ་ཏིས་གྲངས་ཀ་འགྲམ་འགྲམ་ཡིན་ན་ཡང་ཐབས་ཤོར་དུ་རིང་ལོ་ཟེར། ད་ལྟ་ཐབས་འདུག་བསམ་ནས་ཡང་ཏིས་མང་ཤོར་འགྲོ་གི་རེད། དེ་ཚོ་ཡང་གྲངས་ཀ་ཆེན་པོ་ཡིན་ན་ནི་མི་གཞན་པ་དེ་ཡིན་ན་དེ་ཚོ་སོ་སོ་བར་དུ་མི་གཞན་པ་ལས་མང་ཡིན་ན་ནི་སོ་སོ་ཁྱད་པར་ཡིན་པ་སྟོན་གྱི་རེད། འོ་དེ་འདྲའི་རུ་ཕྱིན་ནས་ཨ་ནི་དེ་འདྲའི་རུ་རྩེད་མོ་རྩེ་ས་རེད་ཡོད་རེད། ཨ་ནི་འདི་ན་ད་མེ་མདའ་གཞུ་ཡ་ཞིག་ཨ་ནི་ད་དུང་རྩེད་མོ་རྩེ་ཡ་གཞན་པ་དེ་འདྲ་ཡོད་རེད། འོ་རེད་པས་མཐོང་གོ། ད་ང་ཐབས་སོང་མེ་མདའ་ག་ཞིག་ད་ཡང་གཞན་པ་ཅིག་ཡོད་རེད། འོ་དེ་ངས་མཐོང་གོ། འོ་གཞན་པ་དེ། འོ་དེ། པི་ཀི་ནའིཊ་ལབ་དེ་རེད། ཕག་པ་གཉིད་ཁུག་ལྡིང་རྒྱུ། ད་བོད་སྐད་ཐོག་ནས་ལབ་ན་ཕག་པ་གཉིད་ཁུག་ལྡིང་རྒྱུ་ལབ་ར། འོ་དེ་ཡང་ཕ་གི་མགོ་སྐོར་ཞིག་སླེབས་དུས་མགོ་སྐོར་དེ་སྟོང་པ་སླེབས། སྟོང་པ་ཡག་པོ་ཞིག་ནས་དེ་དཀྱིལ་མ་ལ་བར་ཐག་ཡག་པོ་ཞིག་བཞག་དུས་ཨ་ནི་གཞི་ནས་དེ་པིག་དེ་གང་ནེམ་དང་པིག་དེ་ཡར་ཤོར་མི་འདུག་རེད། ཨ་ནི་བར་ཐག་སྟོང་པ་ཡག་པོ་སླེབས་དུས་ཙམ་པ་པིག་དེ་གཞུས་དང་ཨ་ནི་ཏག་ཏག་སྐྱིད་པོ་ཡོང་གི་རེད། ཡང་སྟོང་པ་མེད་དུས་ཚེ་ཨ་ནི་ད་ལྟ་ཕ་གི་དེ་ལ་མགོ་སྐོར་ནག་པོ་སྡོང་པོ་འདྲ་བོ་ཞིག་དང་འོ་དེ་ལ་འཁྱེར་ན་ཨ་ནི་པོ་ཡིན་5་ཀཊ་ཞིག་རེད། ཡང་སྒོ་ནས་ད་རྩིས་ཀྱི་པོ་ཡིན་5་མ་དེའི་སྒང་ལ་འཁྱེར་ན་པོ་ཡིན་5་5་ཀཊ་ཞིག་རེད། གལ་སྲིད་དེའི་སྒང་ལ་མ་འཁྱེར་ན་ནི་ཡ་ཡ་ཕར་དུ་པོ་ཡིན་10་10་10་ཕར་འགྲོ་གི་རེད། ད་དེ་ང་ད་ལྟ་དེ་140་150་ཤོར་ཙང་མི་གཞན་པ་དེ་145་ཆགས་འདུག་ད་དེ་ཐབས་སྐྱོ་དེ་ཞིག་རེ་བ་ཞིག་འདུག་ད་ཡང་ཐབས་ཡ་ཅང་ཨོ་ཙི་འདུག་ཐབས་ཡག་གི་ཅིག་ད་རེ་བ་ཏིས་འདུག་ད། འོ་ང་210་ཆགས་སོང་། མི་གཞན་པ་དེ་225་ཆགས་སོང་། པོའིན་5་གི་ཁྱད་པར་དེ། ཏེ་སྲིད་པ་སྐྱོ་ལ། ད་པོའིན་5་གི་ང་ཤོར་སོང་ད། ད་ཡང་མགོ་ནས་བརྩི་དགོས་དེ། མགོ་ནས་བརྩི་ད་མ་ཐུབ་པའི་བརྩི་ཡར་ད། ཨོ་ཏེ་ད་ང་20་ཆགས་སོང་། མི་གཞན་པ་དེ་གཉིས་དེ་ནས་ཤེས་10། 10། 10། 10་ཁྱད་པར་དང་ཚར་10། 10་ད་འོ་དེ་70། ཨོ་དེ་ད་ང་90་ཆགས་སོང་། ད་ང་100་ཆགས་སོང་། ཨོ་110། ཨ་ནི་ད་འདི་ཡོད་རེད། དང་པོ་ཡར་འཛུལ་དུས་ཙམ་པ་ཁ་པར་ཨང་གྲངས་བཀོད་རེད། འདི་ཡར་འཛུལ་ཡ་དེ་ལས་སླ་པོ། ནང་ལོགས་ལ་ཁ་པར་ཨང་གྲངས་བཙུགས་ས་ཡོད་རེད། ཁ་པར་བཙུགས་ས་དེ་སྒང་ལ་ཡོད། ཨ་ནི་དེ་ནས་ཡར་སྒང་ལ་New Record ཞེས་བྲིས་ཡོད་རེད། New Record ལབ་ཡ་དེ་ལ་མནན་གྱི་ར། ཨ་ནི་འདི་ནང་ལ་འདི་ཡོད་རེད། Invite add, Invite Code Add ལབ་ཡ་དེ་རེད། ཨ་ནི་ད་Invite བྱེད་མཁན་དེ། ཡང་འདི་ལ་Invite Code དེ་མནན་ན་ཡང་ད་ཡང་གྱོང་ཁྱོན་ནས་ཡོད་མ་རེད། ད་དང་པོ་སྔོན་ལ་ཁྱོད་འདི་ནང་ལ་འཛུལ་དུས་ཙམ་པ་ཨ་ནི་སྒོར་མོ་25་ཕི་རི་ལ་སྤྲད་ཡོད་རེད། ད་པེ་ཤ་ཅི་ད་རྩེད་མོ་དེ་འདྲ་ག་གེ་མ་རྩེ་གོང་འོ་ད་ང་ཐོབ། ཨོ་རང་ཅག་ཤོར་ཤོར་ཤོར། ད་ཧ་གོ་མི་འདུག་ད་མགོ་ནས་ཡར་བཙུགས། ཨ་ནི་སྒོར་མོ་25་ད་དེ་ཨ་ནི་རིན་པ་མེད། ད་རྩེད་མོ་ག་གེ་མ་རྩེ་སྔོན་ནས་སྤྲད། ད་དེ་ནས་འཛུལ་ཡ་ག་ཅིག་ཨ་ནི་ད་བོ་ནས་འགྲོ་ཨ་ནི། དེ་འདྲ་རུ་སྤྲད་རེད། ད་རྟེན་འབྲེལ་གྱི་མཚོན་བྱེད་ད་སྟོང་པ་མིན་ཚེ་དེ་འདྲ་རུ་བྱས་སྒོར་མོ་25་སྤྲད་རེད། གལ་སྲིད་ཁྱོད་Invite Code ལ་མི་གཞན་པ་ཅིག་གདན་འདྲེན་ཞུ་མཁན་ཡོད་ན་འདིའི་གི་ཅིག་ཀོཌ་དེ་མནན་ན་ཨ་ནི་ཡང་སྒོར་མོ་25་ལེན་གྱི་རེད། ཨ་ནི་ཁྱོད་ལ་སྒོར་མོ་25་དང་ཨ་ནི་མི་གཞན་པ་དེ་ད་Invite Code བྱེད་མཁན་ཅིག་འོ་དེ་ཡང་དེ་གི་དེ་ཁྱད་པར་ཡོད་མ་རེད། ད་གལ་སྲིད་ང་ལ་ད་Invite Code དེ་ནི་རེད་ད་བྱེད་མཁན་འོ་ཟེར་ར་འོ་དེ་Invite Code དེ་ནི་དེ་རེད། ད་ལྟ་སྒོར་མོ་500་སྒང་ལ་སླེབས་ཡོད་རེད། དང་པོ་ཐེངས་མ་དང་པོ་Invite Code བྱེད་མཁན་ཅིག་འོ་དེ། ད་གལ་སྲིད་Invite Code བྱེད་མཁན་མི་ཅིག་འོ་དེ་Invite བྱེད་མཁན་དེ་ལ་དེ་བྱེད་དུས་ཙམ་པ་ཨ་ནི་མི་དེ་ལ་ཨ་ནི་སྒོར་མོ་གཉིས་འདི་ལེན་གྱི་རེད། ཁ་ལོར་སྒོར་མོ་8་ལེན་གྱི་རེད། དེ་ནས་ནི་ཀོན་2000། ཀོན་500། ཀོན་1500་ཨེ་འདྲ་ལེན་རེད། མང་མང་ཏིས་ཏིས་ཆག་འགྲོ་གི་འདུག་འོ་དེ་འདྲ་འོ་ད་ད་ང་ཐོབ་སོང་། འོ་དེ་གཞན་པ་དེ་འདྲ་རུ་གསར་པ་སྒང་ནས་ནི་མི་དེ་འདི་སྒང་ལ་ནེམ་ནེམ་བྱས་གསར་པ་དེ་འགྲམ་ལ་སླེབས་འགྲོ་ཞིག་ནེམ་གི་ར་ནི་ཡར་མཆོང་རྒྱག་གི་འདི་སྒང་ལ་གསར་པ་སྒང་ལ་ནི་བཞག་ར་ནི་འདི་ལྒང་བུ་འདྲ་ད་དེ་མི་འདྲ་དེ་ཆུང་ཆུང་འདྲ་གོ་གོ་ཞིག་ད་འོ་དེ་སྒང་ལ་ནེམ་གི་ར་གསར་པ་དེ་སྒང་ལ་སླེབས་འགྲོ་ཞིག་ནེམ་ནེམ་གལ་སྲིད་གསར་པ་དེ་ཐུག་ན་ནི་ཁོ་ཧད་འགྲོ་གི་རེད། ཁོ་ཧད་ན་ནི་ཡང་སྐར་མ་3་ཡིན་ན་ཅིག་སྟོང་པ་བཞག་རེད། དེ་དུས་ཙམ་པ་ཡང་སྒུག་བསྡད་དགོས་ར། ཨ་ནི་མི་གཞན་པ་དེ་འགྲོ་བསྡད་ར། འོ་དེ་ད་ཡང་དེ་ཤོར་ཡག་གི་ཅིག་ནི་རེ་ཤོར་ཡག་གི་ཅིག་ད་ཅན་སི་དེ་དཔེ་མང་པོ་ཡོད་རེད། ཨེ་དེ་སྐར་མ་2་འོ་དེ་དེ་སྐོར་སྐོར་ད་མི་གཞན་པ་དེ་ཡར་འགྲོ་བསྡད་ཡོད་ད། འོ་དེ་ཡིན་ནའི་ད་ལྟ་ད་ང་མི་གཞན་པ་དེ་ད་ང་འདྲ་བོ་འགྲོ་རེད། ད་ང་310་རེད་ཤག་མི་གཞན་པ་དེ་290་ནང་ལ་འགྲོ་བསྡད་ད། འོ་ད་ཐོབ་ཡག་ཏིས་ཅན་སི་ཐོབ་ཡག་གི་ཅིག་རེ་བ་ཏིས་འདུག་ད། འོ་ད་ཐོབ། གཅིག་པ་གཅིག་པ་ཐོབ་ཞིག་དེ་འདྲ་ཡོད་རེད། ད་ཡིན་ནའི་ཐོབ་ད་དེ་ཐོབ་ན་ག་རེ། དེའི་རྩེད་མོ་སྣ་ཁ་ག་ཚོད་བཞི་ཡིན་ན་འབྱོར་ད། འོ་དེ་རྩེད་མོ་དེ་ཚོ་ཐོབ་ཡིན་ན་ཨ་ནི་ཀོན་3་3་ཡིན་ན་སྤྲད་རེད། ཀོན་3་3་3་འདྲ་འགྲོ། ངས་མཚམས་མཚམས་རྩེ་ཐེངས་གཅིག་ལ་ལྔ་རྩེ་བཞག་ཡོད། ཨ་ནི་ཀོན་3་3་རེད་ལྔ་རག་འགྲོ་གི་ར། ཡང་མཚམས་མཚམས་དེ་ལོགས་ཀ་ལོགས་ཀ་རྩེ་གི། ཡང་མཚམས་མཚམས་གཅིག་གཅིག་པོ་རྩེ་དེ་ན་ཉོབ་ཏོ་འགྲོ་ཆགས་དེ་གི་ད། ཨ་ནི་ཡང་རྩེ་གི་རེད། ཨ་ནི་དེ་སྤོ་ལོ་འགྲོ་རེད། ད་ཡང་སྤོ་ལོ་དེ་ད་ཁྱེད་ཚོ་ལྟ་དུས་ཙམ་པ་ཛུམ་བཏང་ནས་ལྟ་ལོ། སྤོ་ལོ་དེ་ག་ནས་སྤོ་ལོ་དེ་ཡང་ང་ཚོ་ཁ་པར་དེ་ཡ་འདྲ་ཁ་ལོ་ནས་ཕུལ་སི་ཀིན་སྒང་ལ་རྩེ་དགོས་རེད། ཨ་ནི་ཡང་དེ་ཕོན་ནང་ག་ཞིག་དེ་རི་ཀོཌ་སྒང་ལ་ཨ་ནི་ཕུལ་སི་ཀིན་དེ་མཐོང་གི་མེད་ད། འོ་འདི་ནི། ཨ་ནི་སྤོ་ལོ་དེ་ག་འདྲ་ཟེར་ལ། གལ་སྲིད་མགྱོགས་པོ་མགྱོགས་པོ་སླེབས་ན་ཡ་ཁ་ཐུག་ཅིག་ལམ་སང་ནེམ་ཤ་ད་འགྲོ་གི་རེད། ག་ལེ་ག་ལེ་སླེབས་ན་དེའི་སྐུ་འགྲམ་ལ་སླེབས་འགྲོ་ཞིག་དུས་ཞུ་ནི་ཞུ་ན་མི་འདུག་ཡ། ལམ་སང་ཞུ་ཤ་ད་ཨ་ནི་དེ་ཆེ་སྤོ་ལོ་ཞུ་ཡག་ཐོབ་ཐང་ཅིག་མི་འདུག་ཡོད་མ་རེད། དེ་ཐོབ་ཐང་དེ་འགྲོ་འགྲོ་གི་རེད། ཨ་ནི་ཕ་གི་དེ་སྤོ་ལོ་ལ་ནི་དེ་ཁི་ཀེཊ་ལབ་ཡ་རེད་ད། ཁི་ཀེཊ་གི་ཐོབ་ཐང་དེ་འགྲོ་འགྲོ་གི་རེད། ཨ་ནི་དེ་ཡང་དེ་ཕ་གི་དེ་ཁི་ཀེཊ་གི་ཅིག་དེ་ལ་ཊཆ་བྱས་ན་ཨ་ནི་ཡང་དེ་ཞིག་ར་ད་ཤོར་འགྲོ་གི་རེད། ཡང་སྐར་མ་6་ཡིན་ནས་ཞིག་མར་འཐེན་འགྲོ་གི་རེད། ཁོ་སྔོན་ནས་ག་ཚོད་རག་དེ་ནས་དེ་མར་འཐེན་འགྲོ་གི་རེད། ཨོ་ད་ང་26་ཆགས་ཤག་ད་མི་གཞན་པ་དེ་26་གཅིག་པ་གཅིག་པ་རེད། ཤུགས་རྒྱབ། ཨོ་མི་གཞན་པ་དེ་ཡང་དེ་གཅིག་ཐུག་ཡིན་ས་ར། འོ་དེ་ཨ་ནི་མི་གཞན་པ་དེ་མར་ཆག་སོང་། ང་ཐོབ་སོང་། དེ་ཀོན་ཡར་འཕར་སོང་། ད་འདུག་སེ་རེད། ད་དེ་ད་ངས་གི་ཞིག་ད་ཉི་མ་གཅིག་གི་ད་ག་འདྲ་ག་ཚོད་ག་ཚོད་བསགས་ཡོད་མེད་འགྲོ་བྱ། འོ་དེ་རེད། འདི་ན་འདི་ཡོད་རེད། ད་ཨིན་ཝའིཊ་བྱེད་རྒྱུ་ད་ཨ་ནི་ད་ལྟ་ལྟ་རྒྱུ་ད་ཡང་འདི་ན་ལ་འདི་ཡོད་རེད། འདི་ ཨེབ་སི་དེ་འདྲ་ཡོད་རེད། ཨེབ་སི་དེ་འདྲ་གེམ་རྩེ་ཡ་དང་འདྲ་འདུག་བཏང་ལི་རེད། དེ་འདྲ་གལ་སྲིད་ཌའུན་ལོཌ་བྱེད་ད་ཡ་འདི་ཕབ་ལེན་བྱས་ཡིན་ན་ཨ་ནི་ཀོ་ཡིན་200་ཡོད་རེད། འདི་ཕབ་ལེན་བྱས་ཡིན་ན་ཨ་ནི་ཀོ་ཡིན་100་ཡོད་རེད་འགྲོ་དེ་འདྲ་ཡོད་རེད། མཚམས་མཚམས་འདི་ཕབ་ལེན་བྱེད་མང་ཆེ་འགྲོ་རག་རེད། ཡང་ཁ་ཤས་ཁ་ཤས་རག་མ་རེད། གང་ལྟར་ཚ་གི་ཁ་ཤས་ཁ་ཤས་ཡང་ཁོང་ཚོ་གི་ཆ་རྐྱེན་འགྲོ་ཨ་ནི་ཁོང་ཚོའི་ཆ་རྐྱེན་འགྲོ་སྟོན་ལི་རེད། ཁྱོད་ལེ་ཝལ་ཨ་ནི་ཕབ་ལེན་བྱས་ནས་རྩེད་མོ་དེ་ཕབ་ལེན་བྱས་ནས་ལེ་ཝལ་དྲུག་པ་ལ་སླེབས་དགོས་ཡང་ཉི་མ་དྲུག་ནང་ལ་ཡང་ཆུ་ཚོད་དྲུག་ནང་ལ་འོ་དེ་འདྲ་འགྲོ་ལགས་རེད། ད་དེ་ཡང་མཚམས་མཚམས་ཡི་གེ་ཤེས་ན་ཡང་ཀློག་ན་ཡག་པོ་ཡོད་ར། ཡི་གེ་མ་ཤེས་ན་ཡང་ཁ་ཐུག་ཌའུན་ལོཌ་བྱས་ན་ཡང་སྐྱོན་དེ་འདྲ་ད་གང་ཡང་ཡོད་མ་རེད། ངས་དེ་ནས་ཌའུན་ལོཌ་མང་པོ་བྱས་ནས་སྐྱོན་དེ་འདྲ་གང་ཡང་ལེན་མི་འདུག་ཡང་གཙོ་བོ་དེ་དེ་ཁ་པར་གྱི་ཅིག་ཤོང་ཚད་མང་པོ་དགོས་རེད། འོ་ཨ་ནི་ད་ཐ་མ་དེ་ལ་ཨ་ནི་ཨིན་ཝའིཊ་ཀོཌ་བྱིན་ན་ཨ་ནི་ཁྱོད་ལ་25་རག་རེད། ང་ལ་ཨ་ནི་སྒོར་མོ་དྲུག་ད་དེང་སང་ང་སྒོར་མོ་བཞི་ལ་ཆགས་ཤག་ད་ང་ལ་དེ་ཕབ་ལེན་བྱེད་མཁན་ཁ་ཤས་ཁ་ཤས་རག་སོང་། འོ་དེ་ཕབ་ལེན་བྱེད་མཁན་ག་ཚོད་མང་ང་། དང་པོ་ཕབ་ལེན་བྱེད་མཁན་དེ་ཨ་ནི་སྒོར་མོ་དྲུག་སྤྲད་བརྒྱད་སྤྲད་འདུག་དེ་ནས་དྲུག་ཆགས་ཤག་ད་བཞི་དེ་བ་ལ་སླེབས་ཚར་ཤག་ད་གཞུག་ལ་ཕབ་ལེན་བྱེད་མཁན་ཡིན་ན་ད་ག་ཚོད་རག་མེད། འོ་དེ་བསྟན་གྱི་ཡོད་མ་རེད། ཡིན་ནའི་ཁྱེད་རང་ལ་ཨ་ནི་25་རག་དེ་བསྟན་གྱི་རེད། ཨ་ནི་འོ་འདུག་སེ་བྱས་ནས་མ་ཤེས་པ་དེ་འདྲ་ཡོད་ན་ང་ལ་དྲིས་ན་འགྲིག་གི་རེད། ཡང་གཞན་པ་དེ་འདྲའི་སྒང་ལ་སྦྱང་འདོད་ཡོད་ན་ཡང་ང་ལ་ངས་དྲིས་ན་འགྲིག་གི་རེད། ངས་ཤེས་ན་ཨ་ནི་ངས་ཕབ་ལེན་ཝི་ཌི་ཡོ་འདྲ་བརྙན་ཐུང་དེ་འདྲ་བཟོས་ནས་ནི་བཏང་གོ། ཨ་ནི་ད་ཡག་པོ་ཡོད་ན་དགའ་རྟགས་དང་ཡག་པོ་མེད་ན་ཨ་ནི་ད་དགའ་རྟགས་མེད་པ་དགའ་གི་མི་འདུག་ལབ་ནས་སྟོན་ཡ་ཅང་འོ་དེ་སྟོན་རོགས་བྱེད། ཨ་ནི་གི་ཡག་པོ་ཡོད་ན་ཨ་ནི་སབ་སི་ཀ་རེབ་བྱེད་རོགས་བྱེད། སབ་སི་ཀ་རེབ་བྱས་ན་རྗེས་མ་ཨ་ནི་ངེད་ཀྱི་ཅིག་ཨ་ནི་ད་ཡིག་ག་རེ་བཟོས་ནས་འོ་དེ་ཚང་མ་ཨ་ནི་ཉུང་ང་འགྲོ་གི་རེད། ཡང་མཚམས་མཚམས་ཨ་ནི་འཕྲིན་ཐུང་ག་རེ་བཟོས་ནས་ཨ་ནི་ཁྱེད་ཚོ་ལ་འབྱོར་གི་རེད། གཅིག་གཉིས་དེ་འདྲའི་ཐོག་ལ་ཆགས་འགྲོ་ས་རེད། མང་པོ་